blue planet is only our home. ཚེས་25དེ་ལྷན་ཚོགས་དབུ་འབྱེད་ཀྱི་ཉིན་དབྱིན་ཡུལ་སྐུ་ཚབ་དོན་གཅོད་བསོད་ནམས་ཧྥ་རན་སི་ལགས་ཀྱིས་ཚོགས་བཅར་བ་རྣམས་ལ་དགའ་བསུའི་འཚམས་འདྲི་དང་ངོ་སྤྲོད་གསུང་བཤད་གནང་བའི་ནང་། The environmental impact of the Tibetan Plateau. ལོ་ངོ་སྟོང་ཕྲག་ལྷག་རིང་བོད་མིའི་སྤྱི་ཚོགས་འདི་བཞིན་ཞི་བདེ་དང་འཚེ་བ་མེད་པ། རང་བྱུང་ཁོར་ཡུག་ལ་གུས་བརྩིའི་རང་བཞིན་ལྡན་པའི་སྤྱི་ཚོགས་ཤིག་ཡིན་པ་རེད། འོན་ཀྱང་རྒྱ་ནག་གིས་བོད་དབང་བསྒྱུར་བྱས་པ་ནས་བཟུང་བོད་ཀྱི་རང་བྱུང་ཁོར་ཡུག་ལ་གཏོར་སྐྱོན་ཚད་མེད་བཏང་བའི་རྐྱེན་གྱིས། ད་ཆ་བོད་ཀྱི་རང་བྱུང་ཁོར་ཡུག་གི་གནས་སྟངས་ལས་འཛམ་གླིང་སྤྱི་ལ་དོ་ཕོག་ཇི་ལྟར་གཏོང་བཞིན་ཡོད་པ་ནི་དུས་རབས་འདིའི་ནང་གི་གནད་དོན་གལ་ཆེ་ཞིག་ཏུ་གྱུར་ཡོད་པ་དང་། དེར་བརྟེན་རྒྱལ་སྤྱིའི་ཐོག་ནས་བོད་མཐོ་སྒང་གི་རང་བྱུང་ཁོར་ཡུག་སྲུང་སྐྱོབ་ཆེད་ཐུན་མོང་གི་གདོང་ལེན་བྱ་གལ་ཆེ་བའི་སྐུལ་མ་གནང་འདུག་ལྷག་པར་དུ་སྐུ་ཚབ་དོན་གཅོད་མཆོག་གིས། His Holiness the Dalai Lama visualized Tibet being a zone of peace. 1987ལོ་དུས་ནང་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་འདི་བཞིན་ཨེ་ཤི་ཡའི་གླིང་ཕྲན་ནང་ཞི་བདེའི་རང་བཞིན་ལྡན་པའི་ས་ཁུལ་ཞིག་དང་། དེ་ཡང་དམག་དོན་དང་ཆབ་སྲིད་ཀྱི་ཞི་བདེ་ཙམ་མ་ཡིན་པར། ཞི་བདེ་ལྡན་པའི་རང་བྱུང་ཁོར་ཡུག་གི་ས་ཁུལ་ཞིག་ཏུ་བསྐྲུན་རྒྱུའི་འཆར་སྣང་གསལ་སྟོན་གནང་ཡོད་པ་ལུང་འདྲེན་གནང་སྟེ། ༸གོང་ས་མཆོག་གིས་དེ་འདྲའི་ཁོར་ཡུག་སྲུང་སྐྱོབ་ཀྱི་ལམ་སྟོན་མུ་མཐུད་མཛད་གནང་ཡོང་བའི་སྨོན་འདུན་ཞུ་གི་ཡོད་པ་གསུངས་འདུག་སྣེ་གསུམ་པ་ཅེས་འབོད་པའི་བོད་མཐོ་སྒང་གི་ཁོར་ཡུག་གི་བགྲོ་གླེང་ཚོགས་འདུའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དྲ་ལམ་བརྒྱུད་གདན་ཞུས་ཀྱིས་གསུང་བཤད་གཙོ་བོ་གནང་བར། COP26 to take on the issue, on the climate issue inside Tibet. བོད་ཀྱི་ཆུ་བོའི་གནས་བབ་དང་ཆུ་བོ་དེ་དག་ལ་བརྟེན་པའི་རྒྱལ་ཁབ་ཚོའི་དབར་མཉམ་འབྲེལ་གྱི་ལས་དོན་སྤེལ་ཕྱོགས་དང་། དེ་བཞིན་འཛམ་གླིང་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་སྐབས་བོད་ཀྱི་རང་བྱུང་ཁོར་ཡུག་གི་གནད་དོན་གླེང་སློང་གནང་ཕྱོགས་དང་། ལྷན་ཚོགས་མཇུག་སྒྲིལ་གྱི་རྗེས་སུ་ལས་དོན་མཇུག་སྐྱོང་ཇི་ལྟར་གནང་གལ་སྐོར་གྲོས་བསྡུར་དང་བགྲོ་གླེང་གཏིང་ཟབ་གནང་གལ་ཆེ་བ་ཡིན་པ་ནན་སྐུལ་གནང་འདུག་དངོས་གཞིའི་ཚོགས་འདུའི་སྐབས་ཚོགས་བཅར་བ་རྣམས་ཚོགས་ཆུང་ཁག་ཏུ་དབྱེ་ཞིང་། ཚེས་25ཉིན་དང་པོའི་སྔ་དྲོའི་ལས་རིམ་ཐོག་སྐོཊ་ལན་གྱི་ཨེ་བར་ཌིན་གཙུག་ལག་སློབ་གཉེར་ཁང་གི་ཧི་མ་ལ་ཡའི་ཉམས་ཞིབ་ལྟེ་གནས་ཁང་གི་འགན་འཛིན་ཌོག་ཊར་མར་ཊིན་མིང་ལགས་ཀྱིས། Unlike the other two poles, it is the only pole on Earth that is surrounded by half the world's population on its doorstep. བོད་མཐོ་སྒང་ལ་སྣེ་གསུམ་པ་ཅན་ངོས་འཛིན་བྱེད་དགོས་དོན་ནི། ལྷོ་དང་བྱང་སྣེ་གཉིས་ཀྱི་རྗེས་སུ་བོད་འདི་བཞིན་འཛམ་གླིང་ཐོག་དྭངས་གསལ་ཅན་གྱི་ཆུའི་བང་མཛོད་ཆེ་ཤོས་ཡིན་པ་རེད། འོན་ཀྱང་ལྷོ་དང་བྱང་སྣེ་གཉིས་དང་བོད་དབར་ཁྱད་པར་ཆེ་ཤོས་ནི་བོད་མཐོ་སྒང་གི་གཏན་འཇགས་འཁྱགས་རོམ་དང་ཁ་བ། དེ་བཞིན་ཧི་མ་ལ་ཡའི་རི་རྒྱུད་ཀྱི་འཁྱགས་རོམ་ལས་བྱུང་བའི་ཆུ་བོ་དེ་དག་ལ་འཛམ་གླིང་ཐོག་མི་འབོར་ཆེ་བའི་རྒྱལ་ཁབ་བཅུ་གྲངས་ལྷག་གི་འཐུང་ཆུ་དང་ཞིང་ཆུ་བརྟེན་ས་གཙོ་བོ་ཡིན་པ་རེད། འཛམ་གླིང་ཚ་དྲོད་རྒྱས་པའི་ཤུགས་རྐྱེན་འོག་མཐོ་སྒང་བོད་ཀྱི་འཁྱགས་རོམ་དེ་མུར་བཞུར་ཚེ། རྒྱ་གར་དང་རྒྱ་ནག་གཙོས་པའི་རྒྱལ་ཁབ་མང་པོར་ཆུ་ལོག་གི་རྐྱེན་ངན་མང་དུ་འགྲོ་བ་དང་། ཡང་རིམ་བཞིན་ཆུའི་རྒྱ་ཁྱོན་ཆུང་དུ་སོང་སྟེ་ཆུ་ཡི་དཀའ་ངལ་ཇེ་ཆེར་འཕྲད་རྒྱུ་དང་། དེ་བཞིན་རྒྱ་ནག་ལྟ་བུར་མཚོན་ན་ཞིང་ཆུ་དང་འཐུང་ཆུ་ཉུང་དུ་སོང་བའི་གནས་སྟངས་འོག་ཞིང་ས་བྱེ་ཐང་དུ་རྒྱ་ཁྱབ་འགྲོ་ཉེན་ཡིན་པ་གསལ་སྟོན་གནང་ཡོད་པ་རེད། ཁ་ས་ཕྱི་དྲོ་དང་སང་ཉིན་གཉིས་པའི་ཚོགས་འདུའི་ལས་རིམ་ནང་རྒྱལ་སྤྱིའི་ཐོག་ཁོར་ཡུག་སྲུང་སྐྱོབ་ཀྱི་སྲིད་བྱུས་དང་ཐོབ་ཐང་དང་འབྲེལ་ཏེ་ཀོབ་26འམ་གནམ་གཤིས་འགྱུར་ལྡོག་གི་རྒྱལ་སྤྱིའི་ལྷན་ཚོགས་ཐེངས་26པའི་སྐབས། མཐོ་སྒང་བོད་ཀྱི་རང་བྱུང་ཁོར་ཡུག་གི་གནས་སྟངས་དེ་ཛ་དྲག་གི་གནད་དོན་ཞིག་ལ་ངོས་འཛིན་བྱུང་ཐབས་དང་། དེ་བཞིན་དབྱིན་ཡུལ་གཞུང་དང་གནམ་གཤིས་འགྱུར་ལྡོག་སྐོར་གྱི་རྒྱལ་སྤྱིའི་ལྷན་ཚོགས་གང་སར། བོད་ཀྱི་རང་བྱུང་ཁོར་ཡུག་གི་གནད་དོན་གླེང་སློང་དང་ཞུ་གཏུག་བྱ་ཐབས། དེ་བཞིན་རྒྱལ་སྤྱིའི་ཐུན་མོང་ནས་རྒྱ་ནག་གཞུང་ལ་བོད་ཀྱི་རང་བྱུང་ཁོར་ཡུག་ལ་སྲུང་སྐྱོབ་ཀྱི་གནོན་ཤུགས་སྤྲོད་སྟངས་བཅས་ཀྱི་སྐོར་བགྲོ་གླེང་གནང་རྒྱུ་ཡིན་པ་རེད།